འཕྲུལ་ཆས་ཐོག་ནས་སྐད་ཡིག་སྣ་མང་སྦྱང་རྒྱུ་ཡོད་པ་འདི་གོ་སྐབས་དང་གདོང་ལེན་ཞེས་པའི་བརྗོད་གཞིའི་འོག་འདི་ལོ་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་འདི་སྤྱི་ཟླ་2པའི་ཚེས་21ཉིན་སྲུང་བརྩི་ཞུ་གི་ཡོད་པ་བཞིན། རྡ་སའི་ཁུལ་ལ་གནས་སྡོད་བྱེད་མཁན་རང་ལོ་11སོན་པའི་བུ་མོ་ཡང་བསྐྱར་སྒྲོལ་མས་ཉིན་མོ་འདི་སྲུང་བརྩི་ཞུ་བཞིན་འདུག། དེ་རིང་ང་ཚིགས་བཅད་གཉིས་འདི་ཀློག་གི་ར། ཨ་ནི་འོ་ནང་ང་ག་རེ་རྒྱལ་སྤྱིའི་ཕ་སྐད་ཉིན་མོ་འདི་ང་དྲན། གོང་ས་མཆོག་དང་རྒྱལ་བ་ཀརྨ་པས་ང་ཚོ་བོད་ཡིག་སྦྱང་ཡ་འདི་གལ་ཆེན་པོ་རེད་ལབ་འདུག། ཨ་ནི་ངས་བོད་ཡིག་སྦྱང་ཡ་གལ་ཆེན་པོ་རེད་བསམ་དུས། ཨ་ནི་བོད་ཡིག་དེ་ཚོ་ཨ་ནི་ང་ཚོ་བོད་པའི་ག་ཅིག་ད་འདི་ར་སྲོག་འགྲོ་ར། ཨ་ནི་སྲོག་འགྲོ་ཡིན་དུས་ཨ་ནི་ང་ཚོ་སྲོག་མེད་ན་ང་ཚོ་ཤི་འགྲོ་ར། ཨ་ནི་བྱས་ཙང་ང་ཚོ་བོད་ཡིག་འདི་ཨ་ནི་སྦྱང་དགོས་གལ་ཆེན་པོ་ཡིན། ཀམ་པུ་ཊར་ནང་བོད་ཡིག་བཀོལ་སྤྱོད་བྱ་རྒྱུའི་ཆ་རྐྱེན་བསྐྲུན་པ་ནས་བཟུང་བོད་མི་ཚོས་དྲ་ལམ་ཐོག་སྐད་ཡིག་གཞན་དང་གཅིག་མཚུངས་ལྟར་བོད་ཀྱི་སྐད་ཡིག་རྐྱང་པས་དྲ་ཚིགས་དང་མཉེན་ཆས་སོགས་གསར་བཟོ་བྱེད་ཐུབ་ཀྱི་ཡོད་ལ། ཐ་ན་བོད་མི་ཕན་ཚུན་བར་དྲ་ལམ་ཐོག་ནས་སྐད་ཡིག་བཀོལ་སྤྱོད་བྱེད་ཤུགས་ཆེ་རུ་འགྲོ་བཞིན་ཡོད་པ་རེད། དེ་བཞིན་འཕྲུལ་ཆས་ཀྱི་ཐོག་ནས་སྐད་ཡིག་སྣ་མང་སྦྱང་རྒྱུ་ཡོད་པ་དེའི་གོ་སྐབས་དང་གདོང་ལེན་གྱི་སྐོར་ལ་བོད་ཀྱི་སྐད་ཡིག་ཞབས་ཞུ་ཁང་གི་ཚོགས་གཙོ་ཐུབ་བསྟན་རབ་བརྟན་ལགས་ཀྱིས། ད་བརྡ་འཕྲིན་གྱི་དུས་ཚོད་འདིའི་སྐབས་ལ་ང་ཚོ་བོད་ཀྱི་སྐད་ཡིག་ནི་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་ཡོང་ཡག་གི་ཆེད་དུ་གོ་སྐབས་གསར་བ་འདྲ་བོ་དེ་ག་རེ་རེད་ཟེར་ན། ཨ་ནི་ད་དེང་སང་སོ་སོའི་ས་གནས་ལ་བོད་ཀྱི་སྐད་ཡིག་སློབ་སྦྱོང་བྱེད་ས་གི་སློབ་གྲྭ་མེད་པ་ཡིན་ནའང་རེད། ཨ་ནི་དྲ་ཐོག་ནས་ད་བོད་ཀྱི་སྐད་ཡིག་སློབ་ཁྲིད་བྱེད་མཁན་གྱི་དགེ་རྒན་མང་པོ་ཡོད་པ་ཡིན་ཙང་དེ་ཚོའི་ས་ནས་སློབ་སྦྱོང་བྱེད་ཡ་དང་། ད་ག་ནང་བཞིན་གྱི་དྲ་ཐོག་ནས་ཨ་ནི་བོད་ཀྱི་སྐད་ཡིག་སྲུང་སྐྱོབ་ཀྱི་ཆེད་དུ་ཡང་ལས་འགུལ་སྤེལ་མཁན་དེ་འདྲའི་མང་པོ་ཡོད་པ་ཡིན་ཙང་། ཨ་ནི་དེ་ཚོའི་ས་ནས་ད་སློབ་སྦྱོང་བྱེད་ཡ་དེ་ང་ཚོ་ད་གོ་སྐབས་གསར་བ་ཅིག་མེད་འགྲོ་བསམ་པ་འདྲ་བོ་ཅིག་དྲན་གྱི་འདུག། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་འདིའི་སྐབས་ལ་གདོང་ལེན་བྱེད་དགོས་ཡ་དེ་ག་འདྲ་འདུག་ཟེར་ན། སློབ་སྦྱོང་བྱེད་མཁན་གྱི་ངོས་ནས་ཡིན་པ་ཡིན་ནའང་རེད། ཕ་མའི་ངོས་ནས་ཡིན་པ་ཡིན་ནའང་རེད། དགེ་རྒན་ངོས་ནས་ཡིན་པ་ཡིན་ནའང་རེད། འདི་གི་སློབ་སྦྱོང་དང་ལས་འགུལ་དེ་མྱུག་རིང་ཙམ་དང་རྒྱུན་རིང་ཙམ་བྱེད་ཡ་དེ་གལ་ཆེན་པོ་མེད་འགྲོ་བསམ་པ་འདྲ་བོ་དྲན་གྱི་འདུག། གཞན་ཡང་བོད་ཕྱི་ནང་གཉིས་ནང་ཡོད་པའི་བོད་མི་ཚོས་རྣམ་པ་འདྲ་མིན་ཐོག་ནས་ཕྱི་ལོ་1999ལོར་མཉམ་འབྲེལ་རྒྱལ་ཚོགས་ཀྱི་ཤེས་རིག་དང་རིག་གཞུང་ཚན་རིག་སྡེ་ཚན་གྱིས་གཏན་འབེབས་གནང་བའི་རྒྱལ་སྤྱིའི་ཕ་སྐད་ཀྱི་ཉིན་མོ་སྲུང་བརྩི་ཞུས་གནང་སོང་། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས།